བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་13དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་2གཟའ་ཕུར་བུ་དང་། ལས་རིམ་སྙན་སྒྲོན་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ཞབས་སོར་བདེ་བར་འཁོད་འདུག་ཁམས་སོག་རྫོང་ནས་བོད་མི་སྐྱ་སེར་བཞི་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་འདུག་བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཞུས་གནང་འདུག་དེ་བཞིན་བོད་ཀྱི་ལྷ་མོའི་སྒྱུ་རྩལ་ཐོག་མར་དར་ཚུལ་སྐོར་ངོ་སྤྲོད་གནང་བར་གཟིགས་འབུལ་ཞུ་རྒྱུ་བཅས། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་རྒྱལ་ས་ལྡི་ལི་ནས་ཉི་ཧོང་ཕྱོགས་སུ་ཆིབས་ཁ་བསྒྱུར་བ་ལྟར། ད་རིང་ཞོགས་པ་རྒྱལ་ས་ཀྲོག་ཀྱོའི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་འདུག་གནམ་ཐང་དུ་ཕེབས་བསུ་ཞུ་བར་ཉི་ཧོང་མཁའ་ལམ་ལས་ཁུངས་ཀྱི་འབྲེལ་ཡོད་སྣེ་ལེན་མི་སྣ་དང་། ཉི་ཧོང་ནང་རྟེན་གཞི་བྱས་པའི་རྒྱ་གར་གཞུང་ཚབ་ཁང་གི་སྐུ་ཚབ། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད། ཉི་ཧོང་སོ་ཏོ་ཛེན་ཆོས་ལུགས་ཀྱི་བླ་མ་དང་མགོན་པོ་མཆོག་གི་གྲོགས་པོ་རྙིང་པ་ཁག་ཅིག་བཅས་ཕེབས་བཅར་གྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་དེ་བཞིན་གནམ་ཐང་དུ་གསར་འགོད་པའི་དྲི་བའི་བཀའ་ལན་དུ། ༸གོང་ས་མཆོག་གིས་འགྲོ་བ་མི་རིགས་ཡོངས་རྫོགས་གཅིག་མཚུངས་ཡིན་པའི་འདུ་ཤེས་འཛིན་དགོས་པ་དང་། དོན་དམ་བདེ་སྐྱིད་ཀྱི་རྩ་བ་དེ་སོ་སོའི་རྒྱུད་ལ་ཡོད་ཅེས་གསུངས་ཤིང་། གང་ཉིད་མཆོག་གི་སྐུ་ཚེའི་མཛད་འགན་གཙོ་བོ་གསུམ་གྱི་སྐོར་ལ་ངོ་སྤྲོད་སྙིང་བསྡུས་རེ་མཛད་འདུག་ཐེངས་འདིར་༸གོང་ས་མཆོག་གིས་ཉི་ཧོང་ནང་ཆིབས་བསྒྱུར་ཐེངས་མ་21པའི་སྐབས་འདིར། སང་ཉིན་ཉི་ཧོང་བྱང་རྒྱུད་ཁུལ་ལ་ཁེལ་བའི་གླིང་ཕྲན་ཧོ་ཀའི་ཏོ་ཟེར་བའི་ནང་ཆིབས་བསྒྱུར་མཛད་རྒྱུ་དང་། དེ་ནས་རིམ་པས་རྒྱལ་ས་ཀྲོག་ཀྱོ་བཅས་སུ་ཤེས་རབ་སྙིང་པོ་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཅས་ཀྱི་གསུང་ཆོས་མཛད་རྒྱུ་མ་ཟད། སྤྱན་རས་གཟིགས་ཀྱི་རྗེས་གནང་བཅས་བཀའ་དྲིན་སྩལ་གཏན་འཁེལ་འདུག་ཉེ་ལམ་ཕྱི་ཟླ་3པའི་ཚེས་པ་28ཉིན་གྱི་མཚན་མོར་སོག་ཙན་དན་དགོན་པའི་གྲྭ་ཆོས་འཕེལ་ཟླ་བ་དང་འཇིགས་མེད་དབང་རྒྱལ། ཆོས་དབྱིངས་ཆོས་དགའ། དེ་བཞིན་མི་སྐྱ་རྡོ་རྗེ་གྲགས་པ་བཅས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ། རྡ་ས་བཅའ་བཞུགས་ངག་དབང་ཐར་པ་ལགས་ཀྱིས་གསུང་བཞིན་འདུག་བོད་མི་ཁོང་འཛིན་བཟུང་བྱེད་དགོས་དོན་གང་ཡིན་རྒྱ་ནག་གཞུང་གིས་གསལ་བཤད་གང་ཡང་བྱས་མེད་པར་བརྗོད་ཀྱི་འདུག་འཛིན་བཟུང་བྱས་པའི་བོད་མི་བཞི་པོའི་ནང་ནས་ལོ་27ཙམ་ཡིན་པ་གྲྭ་ཆོས་འཕེལ་ཟླ་བ་ལགས། དེ་སྔོན་2012ལོའི་ཟླ་བ་དང་པོའི་ཚེས་པ་15ཉིན། འཛིན་བཟུང་བྱས་ནས་ལོ་2བཙོན་འཇུག་གི་ཁྲིམས་ཐག་བཅད་མྱོང་ཡོད་འདུག་དེ་བཞིན་གྲྭ་འཇིགས་མེད་དབང་རྒྱལ་ལགས་ནི་གཡག་ལ་ཡུལ་ཚོའི་མཁར་དམར་གྲོང་སྡེ་དང་། གྲྭ་ཆོས་དབྱིངས་ཆོས་དགའ་དང་མི་སྐྱ་རྡོ་རྗེ་གྲགས་པ་གཉིས་ནི་གཡག་ལ་ཡུལ་ཚོའི་གྲོང་ཚོ་དང་པོ་ནས་ཡིན་འདུག་ཡང་ཉེ་ལམ་ཕྱི་ཚེས་31ཉིན་བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དར་སིང་མཆོག་དང་མཇལ་འཕྲད་ཞུས་གནང་འདུག་མཇལ་འཕྲད་སྐབས་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་གཞུང་ནས་འདས་པའི་ལོ་ངོ་50ལྷག་གི་རིང་ལ། བོད་མི་སྐྱབས་བཅོལ་བ་རྣམས་ལ་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཅེས་ཞུས་པ་མ་ཟད། བློན་ཆེན་མཆོག་གིས་དབུ་ཁྲིད་པའི་མངའ་སྡེ་གཞུང་ནས་ཉེ་ཆར་བོད་མི་སྐྱབས་བཅོལ་བ་རྣམས་ཀྱི་ཆེད་དུ། མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཤིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་དེ་བཞིན་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ནས་མངའ་སྡེའི་སྐྱེལ་འདྲེན་དང་ཟ་འབྲུ་བློན་ཆེན་སྐུ་ཞབས་ཇི་ཨེས་བྷ་ལི་མཆོག་དང་། བཟོ་ལས་བློན་ཆེན་སྐུ་ཞབས་མུ་ཀེཤ་ཨག་ནི་ཧོ་ཏི་རི་མཆོག་བཅས་དང་ཡང་མཇལ་འཕྲད་ཞུས་ནས། དེང་སྐབས་བོད་ནང་གི་ཛ་དྲག་གནས་སྟངས་དང་། དེ་བཞིན་ཡོ་རོབ་ནང་བོད་དོན་རྒྱབ་སྐྱོར་གྱི་གནས་བབ་བཅས་ངོ་སྤྲོད་གསལ་བཤད་ཞུས་གནང་འདུག་དེ་ནས་གཤམ་ལ་བོད་ཀྱི་ལྷ་མོའི་སྒྱུ་རྩལ་ཐོག་མར་དར་ཚུལ་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་བའི་བཅར་འདྲི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། ད་རྩ་བའི་དེ་འདྲ་རེད་གསུངས་རེད། ལྷ་མོའི་ཟློས་གར་ད་ཅིག་འདི་གི་དར་སྟངས་ཀྱི་ད་ཅིག་དམངས་ཁྲོད་ཀྱི་ནང་ལ་ཅིག་མང་ཚོགས་ཀྱི་དགའ་པོ་ཞེ་པོ་བྱེད་བསྡད་ཡ་ཅིག་ཨ་ནི་འདི་འདྲས་ཅིག་ད་ཅིག་ང་རང་ཚོ་གི་ད་ཅིག་ག་ལབ་དགོས་རེད། ད་ཅིག་བོད་པའི་སྤྱི་ཚོགས་ནང་ལ་འཕེལ་རྒྱས་དང་མ་སོང་ག་འདྲས་ཕྱིན་ཡོད་མེད་དེ། ད་གཙོ་བོ་ད་ལྟ་འདི་ང་རང་ཚོ་ད་ལྟ་བཤད་རྒྱུན་ལ་ཟེར་ན་མི་འདུག་ད་འདི་གྲུབ་ཆེན་ཐང་སྟོང་རྒྱལ་པོས་འདུག་གསར་རྩོམ་གནང་བཞག་པ་རེད་ཅེས་འདུག་བཤད་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཕྱི་ལོ་1361ཡང་ཁག་ཅིག་ནི་ཕྱི་ལོ་1354ཟེར་བྱས་འདུག་བཤད་མཁན་ཡོད་རེད། གང་ལྟར་ཨ་ནི་དེ་འདྲའི་གི་དུས་ཚོད་ཅིག་ལ་སྐུ་འཁྲུངས། ཨ་ནི་ཆུང་དུས་རང་ནས་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཐུགས་རྒྱུད་དང་མ་སོང་ན་ཞེ་པོ་གི་བྱམས་དང་སྙིང་རྗེ་དེ་འདྲའི་ཐོག་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲས་ཡིན་པ་ཡིན་དུས། ཨ་ནི་ཅིག་དགུང་ལོ་7ལ་ཕེབས་པའི་སྐབས་ལ་ཨ་ནི་ཅིག་སོ་སོ་ཁྱིམ་ཐབ་ཟིན་པའི་ཆེད་དུ་ ཡབ་ཀྱི་ཕྱག་རོགས་ཞུས་བྱས་ལུག་རྫི་ལ་ཕེབས། དེ་ནས་དགུང་ལོ་16་ལ་ཨ་ནི་ཁོ་རང་ཚོ་གི་ལུང་པ་དེ་དམག་ཁྲལ་འདྲ་ཅིག་བྱུང་བྱས། ཨ་ནི་ཅིག་གཅེན་པོ་གཉིས་དེ་དམག་ལ་ཕེབས་ཐུབ་མེད་པ་ཡིན་ཙང་ཁོ་རང་གིས་གཅེན་པོ་གཉིས་ཀྱི་ཚབ་བྱས་བྱས་དམག་ལ་ཕྱིན། ཨ་ནི་དེ་ནས་ད་ཅིག་ཡབ་ཀྱི་ཐུགས་དགོངས་དུ་མ་སོང་ནས་བྱས་བྱས་ཚོང་ར་ཅིག་བརྒྱབ་བྱས། ཨ་ནི་ཅིག་ཁྱིམ་ཚང་གི་དཔལ་འབྱོར་གནས་སྟངས་ཟེར་ན་ཡང་མི་འདུག་ད་དེ་འདྲས་ཀྱི་ཡར་རྒྱས་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་ཟོག་རྩྭ་རྔ་མ་དེ་འདྲས་ཅིག་ཡབ་ཀྱིས་བསྐུར་བྱས། ཨ་ནི་དེ་གའི་ཚོང་ལ་ཕེབས་བྱས། དེ་འདྲས་ཚོང་ལ་ཕྱིན་པའི་སྐབས་ལ་ཡིན་དུས་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་སྐབས་དེ་དུས་ད་ཅིག་ལུང་པ་ཅིག་ལ་ཨ་ནི་ད་བཙོན་པ་ནག་ཆེན་བདུན་ཅིག་ཨ་ནི་ཅིག་སྡོང་པོ་གཤག་འགྱེད་ཀྱི་ཉེས་པ་ཕོག་བྱས། དེ་འདྲའི་སྡོང་པོ་གཤག་འགྱེད་བཏང་གྲབས་ཡོད་པའི་སྐབས་ཅིག་ལ་ཁོ་རང་དགག་སྡུག་བརྒྱབ་བྱས། ཨ་ནི་ཁོ་རང་གི་ཚོང་ཟོག་ཡོད་བསྡད་པ་ཆ་ཚང་ཨ་ནི་ཅིག་ཡར་དཔོན་དེ་ལ་ཕུལ། ཨ་ནི་ཅིག་མི་བདུན་དེ་མར་གློད་གྲོལ་ཡོང་ཡས་ཀྱི་ཆེད་དུ་སྲོག་སྐྱབས་མཛད་པའི་གི་ད་དེ་འདྲའི་གི་ཅིག་ཆུང་དུས་རང་ནས་ཨ་ནི་ཅིག་ཐུགས་རྒྱུད་དེ་མ་སོང་ན་ཨ་ནི་བྱམས་དང་སྙིང་རྗེ་ཞུ་ཡོད་བསྡད་པ་དེ་འདྲའི་ཅིག་རེད་ཤག་ཨ་ནི་དེ་འདྲའི་ཡིན་པའི་སྐབས་ལ་ད་བཤད་སྲོལ་གཅིག་ལ་བྱས་པ་ཡིན་ན། སྐབས་དེ་དུས་ད་བོད་ལ་ཡིན་པ་ཡིན་ན། ད་ཅིག་ཆར་ཤུགས་ད་ཆེན་པོ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་ད་ཅིག་ས་མཐོ་ལྡན་མཐོ་དྲགས་ནས་ཨ་ནི་ཅིག་གངས་ཤུགས་ཆེན་པོ་རྒྱབ་ཀྱི་ཡོད་པ་སོང་ཙང་། ཨ་ནི་གངས་དེ་གས་མར་བཞུར་ཡོང་དུས་ཨ་ནི་ཅིག་མཚམས་མཚམས་ལ་ཨ་ནི་ཆུ་ཀླུང་དེ་གས་ད་ག་ལབ་ཅིག་གཙང་པོ་དེ་གས་ཆེན་པོ་ཞེ་པོ་ཆགས། དེ་འདྲའི་རྐྱེན་པས་གིས་ད་ཅིག་ག་ལབ་རེད། ད་འགྲུལ་པ་ཕར་ཚུར་འགྲོ་མཁན་དེ་གས་ལ་དཀའ་ངལ་ཆེན་པོ་ཆེ། ལྷག་པར་དུ་སྒོ་ཕྱུགས་སེམས་ཅན་དེ་གས་ལ་ཨ་ནི་རྦད་དེ་མཚམས་མཚམས་ཆུ་གིས་དེད་འགྲོ་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་གཟིགས་བྱས། ཨ་ནི་སྐབས་དེ་དུས་ཨ་ནི་གྲུབ་ཆེན་ཁོ་རང་གི་ཐུགས་ཀྱི་དགོངས་པ་ལ་ད་ངེད་ཀྱིས་ད་ཅིག་སེམས་ཅན་དེ་གས་ལ་ཕན་པའི་གི་ཆེད་དུ་ད་ཅིག་ཆུ་ལ་ལྕགས་ཟམ་ཅིག་རྒྱབ་དགོས་འདུག་བསམ་བྱས་ཁོ་རང་གི་ཐུགས་ལ་དགོངས་པ་དེ་འདྲ་ཞིག་འཁྲུངས་པ་རེད་ཅེས་བཤད་སྲོལ་ཁ་ཅིག་དང་། ཡང་ཁ་ཅིག་བཤད་སྲོལ་ལ་ཐེངས་གཅིག་གྲུབ་ཆེན་རང་ཉིད་ད་སྐྱིད་ཆུའི་འཁྲིས་ལ་སླེབས་བསྡད་པའི་སྐབས་ལ་ཨ་ནི་ཅིག་ལམ་ཁ་ལ་ཨ་ནི་མདའ་གཞུ་ཐོགས་པའི་མི་ཞིག་ཐུག་པ་རེད། ཐུག་བྱས་ཨ་ནི་མདའ་གཞུ་དེ་སྐུ་མཁྱེན་ང་ལ་ཅིག་གཡར་དང་བྱས་བྱས། ཨ་ནི་མདའ་གཞུ་དེ་ཚུར་གཡར་བྱས་ཨ་ནི་གནམ་ལ་འདུག་ཅིག་གཞུས་པའི་སྐབས་ལ་ཨ་ནི་ཅིག་མདའ་དེ་མི་གའི་སྐྱིད་ཆུ་ལ་ལྷུང་བྱས། ཨ་ནི་དེ་འདྲའི་རྐྱེན་པས་ཀྱི་ཡང་ཅིག་ཐུགས་ཀྱི་དགོངས་པ་ལ་ཨོ་ད་ངས་ཅིག་བོད་ནང་ལ་ཡོད་བསྡད་པའི་ད་ཆུ་བོ་ཆེ་ཁག་དེ་གས་ལ་ཨ་ནི་ཅིག་ལྕགས་ཟམ་བསྐྲུན་བྱས་ཨ་ནི་ཅིག་སེམས་ཅན་གྱི་འགྲོ་དོན་བྱ་དགོས་འདུག་བསམ་བྱས་ཐུགས་ལ་དེ་འདྲའི་དགོངས་པ་རེད་ཅེས་ཡང་བཤད་སྲོལ་ཁ་ཅིག་འདུག་སེ་ཡོད་པ་རེད། ད་དེ་འདྲའི་བྱས་བྱས་ད་ཅིག་ད་དེ་འདྲའི་ཅིག་ཆུ་ལ་ལྕགས་ཟམ་རྒྱབ་དགོས་པ་ལ་ཨ་ལས་མི་གི་རོགས་པ་དགོས་རེད་ལ། ད་ག་ནང་བཞིན་ཨ་ནི་རྒྱུ་དཔལ་འབྱོར་གྱི་རོགས་པ་དགོས་ཡོད་དུས། ཨ་ནི་སྐབས་དེ་དུས་ཨ་ནི་ཁོ་རང་གི་ལས་མི་ཁོངས་གཏོགས་ལ་ཡོད་བསྡད་པའི་ཨ་ནི་བུ་མོ་སྤུན་ཀྱག་བདུན་ཅིག་ཨ་ནི་ཅིག་གཞས་འཁྲབ་པའི་ལ་ཡག་པོ་བྱས། ཨ་ནི་ཅིག་སྐད་གདངས་དེ་གས་ཧ་ལས་པའི་ཡག་པོ་ཡོད་བསྡད་པ་དེ་འདྲའི་ཅིག་ལ་ད་ཨ་ནི་གྲུབ་ཆེན་རང་ཉིད་ཀྱིས་ཨ་ནི་ཅིག་རྣམ་ཐར་དང་དུ་བསླབས་པ་རེད། བསླབས་བྱས་ཨ་ནི་སྐབས་དེ་དུས་ད་གྲུབ་ཐོབ་རང་ཉིད་ཀྱིས་ཨ་ནི་ཅིག་ད་རྔ་སྦུབ་ཀྱི་ཐུགས་འགན་བཞེས་བྱས། ཨ་ནི་ལས་མི་ཁྲོད་ནས་ད་བུ་མོ་སྤུན་ཀྱག་བདུན་དེ་གི་འདུག་འཁྲབ་པའི་གི་ཉེར་ལེན་ལ་བལྟས་བྱས། ད་ད་ལྟ་ང་ཚོ་ཨ་ཕྱི་ལྷ་མོ་ཨ་ཕྱི་ལྷ་མོ་ཟེར་བྱས་རོ། འདི་མིང་གི་ཐ་སྙད་བྱུང་སྟངས་འདི། ཨ་ནི་སྐབས་དེ་དུས་འདུག་ཁོ་རང་ཚོ་ད་སྤུན་ཀྱག་བདུན་དེ་གི་འདུག་འཁྲབ་པའི་སྐབས་ལ་མི་མང་འདི་གས་ཀྱིས་ད་དེ་རིང་ང་ཚོའི་གི་ནམ་རྒྱུན་མཐོང་མ་མྱོང་བའི་ད་ཅིག་གར་འཁྲབ་པའི་འདི་འདྲ་མཐོང་སོང་། འདི་གས་བུ་མོ་འདི་གས་ཀྱི་སྐད་ཀྱི་མགྲིན་ཁུག་རེད། ལྷག་པར་དུ་ད་ཅིག་འཁྲབ་སྟངས་ཀྱི་རྣམ་འགྱུར་རེད། ཅིག་བུ་མོ་འདི་གས་ཀྱི་རྣམ་པ་རེད། བྱས་ཙང་ཅིག་མི་གི་བུ་མོ་མ་འདྲ་བ་ད་ལྷ་གི་ལྷ་ནས་མར་ཕེབས་བཞག་པའི་གི་ལྷ་མོ་འདི་འདྲ་ནང་བཞིན་འདུག་བྱས་བྱས། ད་ཅིག་ང་ཚོ་ད་ལྟ་ལྷ་མོ་ལྷ་མོ་ཟེར་བསྡད་ཅིག་ར་མིང་གི་ཐ་སྙད་འཇོག་སྟངས་འདི་འདུག་ཆགས་པ་རེད་ཟེར་བཤད་སྲོལ་འདུག་ཨ་ནི་དེ་ནས་ད་འདུག་ག་ལབ་རེད། ཅིག་ད་གྲུབ་ཐོབ་རང་ཉིད་ཀྱིས་ད་ཅིག་ག་ལབ་རེད། ཅིག་མི་ཤུགས་ཀྱིས་ག་ལབ་རེད། ཅིག་མ་འདང་བའི་རྐྱེན་པས་ཀྱིས་མཚམས་མཚམས་ཅིག་ལྕགས་ཐག་འཐེན་ཡོང་དུས་ལྕགས་ཐག་མར་ཆུ་ནང་ལ་ལྷུང་འགྲོ་ཡ་དེ་འདྲས་ཡིན་པ་ཡིན་དུས། ཨ་ནི་དེ་འདྲས་ཀྱི་ད་ཅིག་རོགས་སྐྱོར་ཡག་པོ་ཡོང་ཡ་གི་ཆེད་དུ་ཅིག་ས་གནས་ས་ཁུལ་ལ་འདུག་འཁྲབ་ཀྱི་འཁྲབ་ཀྱི་འཁྲབ་ཀྱི་ཕྱིན་པ་སོང་ཙང་། ཨ་ནི་དེ་གས་ཀྱི་ཐོག་ནས་ཅིག་ལྕགས་མཁོ་སྒྲུབ་བྱེད་ཡ་རེད། ད་ག་ནང་བཞིན་ལས་མི་གི་ལས་ཀ་བྱེད་མཁན་མང་འགྲོ་ཡ་རེད། དེ་འདྲས་ཀྱི་དཔེ་མི་སྲིད་པའི་ཐུགས་ཕན་ཆེན་པོ་གསོས་ཡོད་པ་འདྲ། དེ་འདྲས་བྱས་བྱས་ད་ག་ལབ་རེད། ད་ཅིག་བུ་མོ་སྤུན་ཀྱག་བདུན་དེ་གི་འདུག་འཁྲབ་པའི་སྐབས་ཅིག་ལ་ཐེངས་གཅིག་གཙང་ངོ་ཇོ་ལ་འདུག་འཁྲབ་སྟོན་བྱས་པའི་སྐབས་ཅིག་ལ། ཨ་ནི་ད་ལྟ་ང་ཚོ་རྒྱ་གླུ་རྒྱ་གླུ་ཟེར་གི་ད་ཅིག་འཁྲབ་ཚན་གི་འདི་ནང་ལ་ཡང་ཅིག་སྣོན་འཕྲི། ད་ལྟ་ཅིག་གྲུབ་ཐོབ་རང་ཉིད་ཀྱི་ཐུགས་དགོངས་ལ་ད་ག་ལབ་རེད། ད་དེ་འདྲས་ཅིག་སྣོན་འཕྲི་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་ཐུགས་ལ་དགོངས་པ་རེད། འདི་ད་ལྟ་ང་ཚོ་རྒྱ་གླུ་རྒྱ་གླུ་ཟེར་ཡ་དེ་རེད་ཤག་ད་རྒྱ་གླུ་ཟེར་ཡ་དེ་ད་བུ་མོ་སྤུན་ཀྱག་བདུན་དེ་གི་འདུག་འཁྲབ་ཡོང་པའི་སྐབས་ལ་ཅིག་ད་ལྟད་མོ་ལྟ་མཁན་གྱི་ནང་ལ་ཅིག་སོ་སོ་གཟུགས་པོ་གི་གནས་བབ་ད་ཧ་ལས་པའི་གི་རྒན་གོག་ཡིན་པ་ཡིན་ནའི་ཅིག་གཟུགས་པོ་འཁར་བ་ལ་བརྟེན་དགོས་པའི་ཡོད་པ་ཡིན་པ་ཡིན་ནའི། ཅིག་ག་ལབ་རེད། ཅིག་བུ་མོ་དེ་གས་ཀྱི་འཁྲབ་སྟངས་དེ་མཐོང་རུང་སོ་སོ་ཅིག་གཞོན་དུས་ཀྱི་ཅིག་སྣང་བ་དེ་ཤུགས་ཆེན་པོ་སླེབས་བྱས་ཡར་བཞེངས་བྱས། བུ་མོ་དེ་གས་མཉམ་དུ་འཁྲབ་པ་རེད། འཁྲབ་པའི་ཉེར་ལེན་བལྟས་བྱས་གྲུབ་ཐོབ་ཀྱི་སེམས་པ་ནང་ལ་ཨོ་དེ་སྙིང་རྗེ་མོ་ཞིག་འདུག་ཅིག་དགོད་བྲོ་པོ་ཞིག་འདུག་བསམ་བྱས། འདི་ནང་ལ་ད་རྒྱ་གླུ་གཉིས་དེ་འདུག་བཞག་པ་རེད་བྱས་བྱས། ད་རྒྱ་གླུ་རྒྱ་གླུ་ཟེར་ཡ་གི་ཚིག་འདི་ད་གཙང་གི་སྐད་རེད། གཙང་གི་རྒྱ་གླུ་ཟེར་དུས་ད་ནང་གི་པ་ཕ་དེ་ལ་རྒྱ་གླུ་ལགས་རྒྱ་གླུ་ལགས་ཞེས་བཤད་སྲོལ་འདུག་བ། བྱས་ཙང་དེ་འདྲའི་རྐྱེན་པས་ཨ་ནི་ཅིག་ག་ལབ་རེད། རྒྱ་གླུ་གི་ད་ལྟ་འདི་བྱེད་སྒོ་དེ་འཕར་སྣོན་ཡོང་ཡ། ད་ང་ཚོ་གི་ནམ་རྒྱུན་ལྷ་མོ་ལྷ་མོ་གཅིག་པུ་མ་རེད། ཨ་ཕྱི་ལྷ་མོ་ཟེར་ཏེ་ཨ་ཕྱི་ཟེར་ཏེ་ད་གཙང་ངོ་ཇོ་ལ་ད་ཅིག་སོ་སོ་གི་ཨ་ཅག་རྒན་པ་ལ་ཨ་ཕྱི་ཨ་ཕྱི་ཟེར་ལབ་རེད་བ། དེ་འདྲ་བྱས་བྱས་ཨ་ཅེ་ལྷ་མོ་ཨ་ཅེ་ལྷ་མོ་བྱས་མིང་གི་ཐ་སྙད་དེ་འདུག་སེ་རེད། ད་འདུག་བྱས་བྱས་གང་ལྟར་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་རང་ཉིད་ཀྱི་འདུག་ད་དམངས་ཁྲོད་ཀྱི་ནང་ལ་ང་ཚོ་ད་བཤད་རྒྱུན་ཡོད་བསྡད་པ་དེ་གྲུབ་ཐོབ་རང་ཉིད་ཀྱིས་གསར་གཏོད་བྱས་པ་རེད་བྱས་བྱས། ཡིན་པ་ཡིན་ནའི་ད་ཅིག་གྲུབ་ཐོབ་རང་ཉིད་ཀྱི་མཛད་རྣམ་དེ་འདྲ་ལྟ་ཡོང་པའི་སྐབས་ལ་ཧ་ལམ་འདི་ནང་ལ་ད་ཅིག་ལྷ་མོའི་སྐོར་ཐོག་ཚིག་གཅིག་གསལ་གྱི་ཡོད་མ་རེད། གསལ་གྱི་ཡོད་མ་རེད་ལ། ཧ་ལམ་ང་ཚོ་ད་ཅིག་བོད་པའི་གི་ཁ་རྒྱུན་རང་གི་ནང་ལ་ད་ཅིག་ལྷ་མོ་འདི་གསར་གཏོད་བྱེད་མཁན་འདི་གྲུབ་ཆེན་ཐང་སྟོང་རྒྱལ་པོ་རང་རེད་ཟེར་འདུག་བཤད་སྲོལ་རང་མ་གཏོགས་ཅིག་ཡང་ཅིག་མཛད་རྣམ་དེ་འདྲའི་ནང་ལ་མར་འདུག་བལྟས་པ་ཡིན་པས་ན་ཡང་འདྲ། ཨ་ནི་ཅིག་འདི་འདྲའི་ཅིག་ཁུངས་ལྡན་གྱི་དཔེ་ཆ་དེ་འདྲའི་ད་ལྟ་བར་དུ་ཁྱོན་ནས་ད་ངས་མཐོང་མ་མྱོང་ཡ། བྱས་ཙང་འདི་འདྲ་ཡིན་དུས། ད་ཡིན་པ་ཡིན་ནའི་ད་ང་ཚོའི་མང་ཚོགས་ལ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ད་ཅིག་ལྷ་མོ་གསར་གཏོད་བྱས་པ་རེད་བྱས་བྱས་ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་ཁུངས་སྐྱེལ་དུ་མ་སོང་ད་ག་འདྲས་ཡོང་གི་རེད་བྱས་པ་ཡིན་ན། ད་ཅིག་ལྷ་མོ་ག་འདྲས་ཅིག་འཁྲབ་པ་ཡིན་ནའི་ཨ་ནི་ཅིག་དོ་རའི་གི་ནང་ལ་ཨ་ནི་ཅིག་ལྷ་མོ་གཟིགས་འབུལ་མ་ཞུས་གོང་ལ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ཨ་ནི་སྐུ་བརྙན་ཨ་ནི་ངེས་པར་དུ་གདན་འདྲེན་ཞུ་དགོས་ཡ། ཨ་ནི་ལྷག་པར་དུ་ད་ལྟ་རྔོན་པའི་གི་ས་སྦྱང་ས་འདུལ་གྱི་ལེའུ་འདི་གི་ནང་ལ་བྱས། དེ་ནས་མར་ཕྱིན་ཏེ་རྒྱ་ལུའི་སྦྱིན་པས་དེ་ནས་ལྷ་མོའི་གླུ་གར་གྱི་འདི་ནང་མར་སླེབས་ཡོང་དུས་ཅིག་རྣམ་ཐར་གྱི་ཚིག་མང་པོ་ཞིག་ནང་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་བསྟོད་པ་གསལ་ཡོང་ཡ་མ་གཏོགས་ཡང་གཞན་པ་གི་དེ་འདྲའི་བསྟོད་པ་ཁྱོན་ནས་གསལ་གནང་མི་འདུག་བ། བྱས་ཙང་དེ་འདྲའི་གི་ད་ཚིག་ཅིག་དཔེ་མཚོན་ཞུས་པ་ཡིན་ན། བདག་གི་བླ་མ་མཁྱེན་ནོ་ལྕགས་ཟམ་པ་མཁྱེན་ནོ། ཐང་སྟོང་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ་ཟེར་ཡ་སོགས་ར་བ་ད། ཅིག་སྒོམ་རི་བོ་ཡིད་ལ་གཟིགས་དང་སྨུག་པའི་གཡས་སྐོར་བརྒྱད་ཀྱི་སྒོམ་ཆེན་ཡིད་ལ་ཞུགས་པ་ཉམས་བཟང་ཡིད་ལ་གཟིགས་དང་ཟེར་ཡ་སོགས་ར་བ། ད་དེ་འདྲའི་གི་ཁ་ལོ་ཅིག་ཚིག་གི་ངོ་བོ་ནས་བལྟས་པ་ཡིན་ནའི་ད་གྲུབ་ཆེན་རང་ལ་བསྟོད་པ་ཤུགས་ཆེན་པོ་ཡོད་དུས། ཨོ་གྲུབ་ཐོབ་ཀྱིས་ད་ཕལ་ཆེར་གསར་གཏོད་བྱས་ཡིན་པ་འདྲ་བསམ་བསམ་བློ་བཅོས་ར་བ། ད་དེ་ནས་བྱས་བྱས་ད་ལེ་ཚན་ཁོ་རང་གི་ནང་ལ་ད་ཅིག་ལྷ་མོ་མར་དུ་གསར་གཏོད་བྱས་བྱས་ད་སྐབས་དེ་དུས་བཤད་སྲོལ་བྱས་པ་ཡིན་ན་ཨ་ནི། རྔོན་པའི་གི་ས་སྦྱང་ས་འདུལ་གྱི་ལེའུ་དེ་བྱས། དེ་ནས་རྒྱ་ལུའི་བྱིན་འབེབས་བྱས། དེ་ནས་ལྷ་མོའི་གླུ་གར་དེ་འདུག་ཚར་བ་ད། གྲུབ་ཆེན་རང་ཉིད་ཀྱིས་ད་ཅིག་སྔ་མོ་གི་སྲོལ་རྒྱུན་ནང་བཞིན་ཨོཾ་མ་ཎི་པདྨེ་ཧཱུྃ་བྱས་བྱས་ཨ་ནི་ཅིག་བླ་མ་མ་ཎི་བསྐུལ་གནང་གི་ཡོད་ཟེར་བ། ད་དེ་གས་ཀྱི་སྒྲུང་འདི་སྐབས་དེ་དུས་ག་རེ་བཤད་ཀྱི་ཡོད་མེད་ད་ང་ཚོ་བཤད་ཐུབ་མ་རེད་བ། བྱས་ཙང་དེ་འདྲས་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་བྱས་བྱས་དེ་ནས་མར་ད་ལྟ་ཅིག་ག་ལོ་ད་ལྷ་མོའི་གི་འཁྲབ་གཞུང་རང་ད་འཁྲབ་ཀྱི་དེ་ཡོད་མ་རེད་དེ། ཅིག་ཆོས་ཕྱོགས་ཀྱི་ཐོག་ནས་མར་འདུག་མི་མང་ལ་ཆོས་གསུང་གནང་དགོས་རེད་བྱས་བྱས་འོ་འདུག་བཤད་སྲོལ་ཡོད་རེད། ཅིག་དེ་འདྲས་རེད། ད་དེ་ནས། མང་ཆེ་ཅིག་ད་ཅིག་ག་ལབ་དགོས་རེད། ད་ལོ་གཞོན་གཞོན་མང་ཆེ་ཅིག་ད་སེམས་ནང་ལ་ད་དེ་རྔོན་པའི་ས་སྦྱང་ས་འདུལ་དེ་ས་སྦྱང་ས་འདུལ་ད་ག་འདྲས་རེད། ད་ས་སྦྱང་ས་འདུལ་ཡིན་དགོས་དགོས་རྒྱུ་མཚན་ཅིག་དགོས་རེད། ས་སྦྱང་ས་འདུལ་ཟེར་དུས་ཅིག་འདི་ཡིན་པའི་སྐབས་ལ་ང་ཚོ་རྔོན་པའི་གི་ད་ལྟ་ག་ལབ་དགོས་རེད། ད་ཅིག་ཁོ་རང་གི་ཁྱད་ཆོས་དེ་མ་སོང་འདི་བལྟས་ཡོང་པའི་སྐབས་ལ་ཅིག་རྐང་པ་གཅིག་ཡར་བཀྱག་རྐང་པ་གཅིག་མར་ས་ལ་བཙུགས་བྱས་ཏེ་ཅིག་རྐང་པ་གཅིག་གིས་ས་འདུལ་བའི་སྐད་ཆ་རྐང་པ་གཅིག་གིས་ས་བཅག་པའི་སྐད་ཆ་བྱས་བྱས་དེ་འདྲས་ཀྱི་ག་ལབ་དགོས་རེད། ཁྱད་ཆོས་ཡོད་བསྡད་པ་དེ་འདྲས་རེད། དེ་འདྲས་རེད། ཨ་ནི། དེའི་ནང་ཚན་ནས་ད་ག་ལབ་དགོས་རེད། ཅིག་རྣམ་ཐར་གྱི་ཚིག་ལ་བལྟས་པ་ཡིན་ན་ད་ཅིག་ས་སྦྱང་ས་འདུལ་གྱི་ལེའུ་དེ་ཞེ་པོ་ཅིག་གི་ད་ཅིག་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ། ད་ལྟ་རྣམ་ཐར་གྱི་ཚིག་ནང་ལ་བལྟས་པ་ཡིན་ན། ད་ལྟ་འགོ་དང་པོ་ཁོ་རང་ནས་ཤེལ་རོང་རྒྱབ་རི་ལ་ལ་འཁོད་པའི་ཨ་བུ་ལྷ་ཤིང་གི་ཤུག་པ། དྲི་མཆོག་ཞིམ་པ་ལ་དང་ཟེར་བའི་སྐྱེས་བུ་སྟེང་ཕྱོགས་ལྷ་ཡི་ཡུལ་ནས་ཁྱབ་སོང་ཟེར་ཡ་གི་ད་དེ་འདྲའི་གི་ཚིག་འདི་གས་ཚང་མ་ད་ཡུལ་ལྗོངས་ཀྱི་བཤད་པ་རང་ཅིག་ལ་གཞི་བཞག་བྱས་འདི་འདྲའི་གི་ད་རྣམ་ཐར་ཚིག་ཁོ་རང་གི་ངོ་བོ་ནས་ཟེར་དུས་ཨ་ནི་ས་སྦྱང་ས་འདུལ་གྱི་ལེའུ་དེ་ད་ང་ཚོས་ཟེར་ན་ད་ཨིན་ཇི་ནང་ལ་ཟེར་ན་པིའུ་རི་ཕི་ཀེ་ཤན་ལབ་ཀྱི་རེད་བ། ད་ཅིག་ག་ལབ་དགོས་རེད། ད་ཅིག་ཁོ་གཙང་མ་བཟོས་པའི་ད་ཅིག་ས་གཞི་དང་མ་སོང་ཁོ་གཙང་མ་བཟོས་པའི་སྐད་ཆ་བཟོ་འདྲ་ཅིག་བྱས་ཙང་དེ་འདྲའི་གི་ལེའུ་ཅིག་ད་མི་གིས་དྲི་བ་དྲིས་ཡོང་དུས་ཁོ་འཁྲབ་སྟངས་ཀྱི་ཐོག་ནས་ཁྱེད་མཚོན་དང་མ་མཚོན་གྱི་ཅིག་ཕྱག་རྒྱ་མང་པོ་ཡོད་རེད་དེ། ཡིན་པ་ཡིན་ནའི་ཅིག་རྣམ་ཐར་གྱི་ཚིག་གི་གོ་བ་ལེན་པ་ཡིན་ནའི་ཅིག་མང་ཆེ་ཅིག་ད་ཁོར་ཡུག་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་རེད་ཤག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡའི.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2་པའི་ཚེས་14་ནས་ཚེས་20་བར་དང་སྤྱི་ཟླ་4་པའི་ཚེས་3་ནས་9་ཡི་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེ་ཡི་ནང་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་འབྲིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཚེས་16་རེས་གཟའ་ཉི་མ་དང་སྤྱི་ཚེས་5། བོད་ཚེས་18་རེས་གཟའ་མིག་དམར་དང་སྤྱི་ཚེས་7་བཅས་ཡིན་འདུག་ལ། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ཞན་པའི་ཚེས་གྲངས་ལྔ་པོ་ནི་བོད་ཚེས་14་རེས་གཟའ་པ་སངས་དང་སྤྱི་ཚེས་3། བོད་ཚེས་15་རེས་གཟའ་སྤེན་པ་དང་སྤྱི་ཚེས་4། བོད་ཚེས་17་རེས་གཟའ་ཟླ་བ་དང་སྤྱི་ཚེས་6། བོད་ཚེས་19་རེས་གཟའ་ལྷག་པ་དང་སྤྱི་ཚེས་8། དེ་བཞིན་བོད་ཚེས་20་རེས་གཟའ་ཕུར་བུ་དང་སྤྱི་ཚེས་9་བཅས་ཡིན་འདུག་དེ་རྗེས་བོད་ཚེས་14་རེས་གཟའ་ལྷག་པ་སངས་དང་སྤྱི་ཚེས་3་ཉིན་གསོ་སྦྱོང་གི་ཉིན་མོ་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། འོན་ཀྱང་དེ་ཉིན་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་དེ་ཉིན་འགྲིམ་འགྲུལ་བྱེད་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། ཡང་གལ་སྲིད་ ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་ཚེ། བོད་ཚེས་15་རེས་གཟའ་སྤེན་པ་དང་སྤྱི་ཚེས་4་ཉིན་ཀླུ་ཐེབས་འཁེལ་བཞིན་འདུག་པས། དེ་དོན་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ཉིན་འདིར་ཀླུ་བསང་སོགས་བཏང་ན་བཟང་བ་ཡིན། ཁྱད་པར་དུ་རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་བཞིན་ཞིབ་ཕྲའི་སྤང་བླང་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན།